ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདམས་ཐོན་སྤྱི་འཐུས་རྣམ་པ་ཚོས་ཀྱི་དམ་འབུལ་གྱི་ཉིན་མོ་འདི་ཆགས་ཀྱི་ཡོད་རེད། དམ་འབུལ་གྱི་མཛད་རིམ་འདིའི་ཐོག་ལ་ཡང་ཨོ་སི་ཀྲོ་ལི་ཡ་དང་ཨེ་ཤེ་ཡ་མངའ་ཁུལ་གྱི་བདམས་ཐོན་སྤྱི་འཐུས་བསྟན་འཛིན་ཕུན་ཚོགས་ལགས་ཏོག་དབྱིབས་རིམས་ནད་ཀྱི་ཛ་དྲག་གནས་སྟངས་རྐྱེན་པས་བཅར་ཐུབ་མི་འདུག་དེ་མ་ཡིན་པའི་སྤྱི་འཐུས་44ཚང་མ་ལོ་ད་རེས་དངོས་སུ་ཆེད་བཅར་གནང་ཐུབ་པ་བྱུང་འདུག་དེ་རིང་དམ་འབུལ་གནང་པའི་སྐབས་ལ་ཡང་སྤྱི་འཐུས་ཁག་ཅིག་ནས་བར་བརྒལ་ཚོགས་གཙོའི་གི་དྲུང་ནས་དམ་འབུལ་ཞུས་པ་དང་། ཁག་ཅིག་ནས་གོང་ས་མཆོག་གི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་གི་མདུན་ནས་དམ་འབུལ་ཞུས་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་ད་རེས་སྤྱི་འཐུས་རྣམ་པ་ཚོ་དམ་འབུལ་གནང་སྟངས་མི་འདྲ་བ་གཉིས་ཀྱི་ཐོག་ནས་གནང་པ་འདི་ད་བར་གྱི་ང་ཚོ་བཙན་བྱོལ་བོད་མིའི་གི་དམངས་གཙོའི་འཕེལ་རིམ་གྱི་ལོ་རྒྱུས་ཁྲོད་ལ་ཡང་ཐེངས་དང་པོ་འདི་ཆགས་བསྡད་ཀྱི་ཡོད་རེད། ད་རེས་སྤྱི་འཐུས་རྣམ་པ་ཚོ་དམ་འབུལ་གནང་ཕྱོགས་མི་འདྲ་བ་གཉིས་ཀྱི་ཐོག་ནས་གནང་དགོས་ཡ་གི་རྒྱུ་མཚན་དང་འབྲེལ་བྱས་སྤྱི་འཐུས་ཁག་ཅིག་ལ་ཡང་བཀའ་འདྲི་ཞུ་གི་ཡིན། ཁོང་ཚོའི་སྐུ་ཚབ་དེ་ངས་ཁྱོན་རང་ཞིག་ཐུག་མ་རེད་བསམ་པ་དྲན་གྱི་འདུག་ང་ཚོ་དམ་འབུལ་ཕུལ་སྟངས་ཀྱི་དེ་བཅའ་ཁྲིམས་དོན་ཚན་47དགོངས་དོན་ཕུལ་ཡིན་ཞེས་ཞུས་པ་རེད། འདི་མིན་པའི་བརྒྱུད་རིམ་འདི་ང་ཚོ་ཡིག་ཐོག་ནས་མར་ཕུལ་གྱི་ཡིན་ཞེས། དེ་ལས་སྤྲོས་པའི་ངས་ཀྱི་བཤད་དེ་ན་ལ་ཡི་ཐག་གི་མ་རེད། ང་སྐུ་ཚབ་གི་མ་རེད། ང་ཚོ་སྤྱི་འཐུས་ནང་གི་ནམ་རྒྱུན་སྤྱི་འཐུས་ནང་གྲོས་ཆོད་ཅིག་བཞག་ཡ་རེད། མང་མོས་སྤྱི་མོས་ཅིག་བཞག་ཡ་རེད་བ། ཨོ་རེད། དེ་ང་ཚང་མ་བརྩི་དགོས་ཀྱི་རེད་ཟེར་གི་ར། དེ་མ་འོངས་པ་མང་མོས་མ་བརྩི་མ་བརྩི་བྱུང་ན་གནས་སྟངས་ག་འདྲ་ཆགས་ཡོད། ད་དེ་ངས་ཁྱོན་ནས་ཞུ་ཐུབ་མི་འདུག་ད་དེ་མ་འོངས་པ་སྤྱི་འཐུས་ལྷན་རྒྱས་ཚོ་གི་ཐོག་ནས་ཐུགས་ཐག་ག་འདྲ་ཆོད་ཀྱི་ཡོད་མེད་དེ་ངས་ཁྱོན་ནས་ཞུ་ཐུབ་མ་རེད། བྱས་ཙང་ངས་ཞུ་ཚོད་ཐིག་མི་འདུག་མ་འོངས་པ་གྲོས་ཆོད་དེ་གལ་ཆེན་པོ་རེད། མང་མོས་སྤྱི་མོས་ཀྱི་གྲོས་ཆོད་ཅིག་ནམ་རྒྱུན་ནང་བཞག་ཡོད་རེད་བ། རེད་རེད། དེ་རྩ་ཆེན་པོ་རེད། རྩ་ཆེན་པོ་རེད། ད་དེ་འདྲའི་རྩ་ཆེན་པོ་ཡིན་དང་མིན་དེ་ངས་བཤད་པ་དང་ངའི་ཁ་ནས་ཐོན་དང་མ་ཐོན་ཅིག་རེད་མ་གཏོགས་ཅིག་གི་བརྒྱུད་རིམ་འདི་ཚང་མས་མཁྱེན་བསྡད་རོགས། ང་འདྲ་བྱས་ན་ད་ལྟ་དམ་འབུལ་ད་ལྟ་འདི་བར་བརྒལ་ཚོགས་གཙོ་ཞུས་ཡོད་ར། ཁ་ན་འདི་བཅའ་ཁྲིམས་དོན་ཚན་གོང་ཚན་47གྱི་གཞི་བཟུང་ཨ་ནི་བར་ད་ག་ལབ་དགོས་རེད། དམ་འབུལ་གྱི་འགྲོ་སྟངས་ཅིག་ཆགས་ཡོད་ར། ཨ་ནི་འདི་རང་ཞུས་ཡིན། ཨ་ནི་ད་རེས་ད་འདི་ཉིན་དུས་སྐབས་ད་རེས་སྤྱི་འཐུས་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་ཨ་ནི་ང་རང་ཡིན་ནས་ད་ཁ་སང་ཉི་མ་ག་ལབ་དགོས་རེད། འོས་བསྡུའི་སྐབས་ལ་ཡར་ལངས་པའི་སྐབས་ལ་ང་རང་གིས་ནས་འཆར་གཞི་དང་དེ་འདྲ་མང་པོ་ཅིག་བསམ་བློ་ཞིག་བཏང་ཡོད་ར། ཨ་ནི་དེ་འདྲའི་གི་ད་འཆར་གཞི་དེ་ཚོ་བསམ་བློ་ཞིག་བཏང་། ཨ་ནི་མཇུག་མ་ག་རེ་བྱེད་ཐུབ་དེ་དེ་འདྲའི་རང་འགྲོ་བསམ་བློ་གནང་ཡོད། ལགས་སོ། བློ་བཟང་ལགས། ད་ལྟ་འདི་བར་བརྒལ་ཚོགས་གཙོ་མདུན་ལ་ཡང་སྤྱི་ཚོགས་ནང་གླེང་སློང་བྱེད་མི་མང་པོ་འདུག་ལགས། དམ་འབུལ་ལེན་པ་ཡིན་ན་ཁྲིམས་མཐུན་མིན་པ་དང་གང་ཡིན་ཟེར་ན་དེ་འདྲ་འདུག་བྱས་ནས། ལགས་སོ་ལགས་སོ། ད་འདི་ལ་བཀའ་འདྲི་ནི་རྣམ་པ་ཚོར་ཕར་ཅིག་དྲིས་ཡས་འདུག་ར། འདི་ཁྲིམས་མཐུན་མེད་ན་ཁྲིམས་མཐུན་མ་རེད་ལབ་ནི་བཅའ་ཁྲིམས་ག་རེ་གི་ཡོད་ན་འདི་ཕར་བཀའ་འདྲི་ཞུ་ཡས་འདྲ་ཆགས་འདུག་ག་རེ་ལབ་ན་ཁྲིམས་མཐུན་མ་རེད་ལབ་ནི་ལབ་པ་ཙམ་གྱིས་ཆགས་མ་རེད་བ། ད་འདི་རྣམ་པ་ཚོ་གིས་ཉམས་ཞིབ་བྱས་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ག་ཅིག་ཁྲིམས་མཐུན་མེད་ན་འདི་ང་ཕར་བཀའ་འདྲི་ཞུ་ཡས་ག་རེ་ལབ་ན་འདི་ཅིག་ཡང་རྣམ་པ་ཚོ་ཁྱེད་རང་ཚོ་དྲི་བ་འདི་ཡོད་ན་སྐུ་མཁྱེན་ཞུ་རོགས་བྱེད། ག་ནས་སོང་ཟེར་ན་ད་ལྟ་ཁྲིམས་ཞིབ་པ་གསུམ་དེ་མར་འཕོ་འགྱུར་གཏོང་དུས་ཙམ་ལ་ཡ་གྲོས་ཚོགས་བརྒྱུད་ནས་ཁྲིམས་བཟོ་ལྷན་ཁང་ནས་མར་ཕབ་པ་ཡ་སླེབས་དུས་ཙམ་ལ་ཡ་རང་མོས་བཞིན་ལས་དེ་འདྲ་བྱས་ནས་གསལ་པོ་ ད་འདི་བཅའ་ཁྲིམས་དོན་ཚན་ད་ལྟ་ཡིག་ཆ་ཨང་39དེ་སྒང་སྐད་ཆ་སླེབས་ཡོད་རེད་བ། ད་ཡིག་ཆ་ཨང་39སྒང་སླེབས་དུས་སྐབས་ལ་འདི་བཅའ་ཁྲིམས་དོན་ཚན་བརྒྱད་མ་བརྒྱད་འདི་ལོ་རྒྱུས་སྐོར་ང་རང་གི་ཡིན་ན་སྤྱི་ཟླ་3པའི་ནང་ལོགས་གནས་ཚུལ་དེ་བྱུང་རེད་བ། སྤྱི་ཟླ་3པའི་ཉི་མ་3ནང་ལ་དཔྱད་རྩོམ་ཅིག་བྲིས། འདི་ནང་ལོགས་ལ་ངས་འདི་བཅའ་ཁྲིམས་འགལ་བའི་མཐོང་གི་འདུག་ལབ་འདི་ངས་ཞུས་ཡོད་རེད་བ། གང་ཡིན་ཟེར་ན་འདི་ནང་ལོགས་ཀྱི་བཅའ་ཁྲིམས་དོན་ཚན་54བྱས། འདི་ང་བཅའ་ཁྲིམས་དོན་ཚན་གཞན་པ་ཞིག་མཉམ་དུ་འགལ་གྱི་འདུག་ར། འདི་ཡིན་དུས་སྐབས་ལ་ཚུར་ཡོང་ཡས་ཀྱི་ལམ་ཁ་དེ་བཅའ་ཁྲིམས་དོན་ཚན་ལྔ་པ་ནང་ངས་མཐོང་གི་འདུག་ག་རེ་ལབ་ན་ཁྲིམས་མཐུན་མེད་ན་ག་ལབ་གྲོས་འཆར་དེ་ཁོ་རང་མེད་པ་ཆགས་འགྲོ་གི་རེད་བ། འདི་དེ་རུ་གསུང་གི་འདུག་ཕྱོགས་གཉིས་ནས་ཚང་མས་ཀྱི་དམ་འབུལ་ཞུ་ཐུབ་པ་དེ་འདི་ང་ཚོ་གནད་འགག་ཞེ་པོ་ཅིག་རེད་བ། ཕྱོགས་གཅིག་ནས་གྲོས་ཚོགས་ཚུགས་ཐུབ་པ་དང་བོད་མིའི་སྒྲིག་འཛུགས་དངོས་གནས་སྔར་ལས་ལྷག་ཚགས་ཚུད་ཡོང་ཡས་ཀྱི་དམིགས་ཡུལ་གཅིག་དང་། དེ་ག་ནང་བཞིན་རྒྱ་ནག་གཞུང་ད་ལྟ་ང་ཚོ་ལྟ་བསྡད་ཡོད་རེད། དེ་ཡིན་དུས་འདི་འདྲས་ཀྱི་ཐོག་ནས་དམ་འབུལ་གོང་ས་མཆོག་སྐུ་པར་མདུན་ནས་དམ་འབུལ་བཞེས་པ་ཡིན་ན་མ་འགྲིག་པ་ཁྱོན་ནས་མི་འདུག་དེ་བྱས་ཙང་ང་རང་ཚོ་ག་ས་ད་གུ་ཡངས་ཀྱི་ཐོག་ནས་རེད་བ། དེ་འདྲས་ཀྱི་དམ་འབུལ་བཞེས་སྟངས་གཉིས་འདུག་ཆགས་པ་རེད། གཉིས་ཀ་མ་འགྲིག་པ་ད་ཁྲིམས་དང་མཐུན་དང་མ་མཐུན་ཟེར་ཡ་འདྲ་བོ་འདི་ཚོ་གནས་ཚུལ་མང་པོ་ཅིག་ཡོད་རེད་དེ། ད་ལྟ་ང་ཚོ་ཁ་ཡོད་ལག་ཡོད་ད་ལྟའི་ཆ་ལ་ང་རང་ཚོ་ལྷིང་འཇགས་ཡོང་ཡ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་འོ་ཡ་ནས་དགོངས་པ་མ་འཁྲུགས་པ། དེ་ག་ནང་བཞིན་གྱི་རྒྱ་ནག་གཞུང་དགའ་མ་དགོས་ཡ་ཅིག་ང་ཚོས་ད་ལྟ་བཟོ་དགོས་ཡ་དེ་གནས་སྟངས་འདི་རིགས་ཕྱོགས་ནས་ད་རང་ཞོགས་ཀས་ད་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་ཡོད་རེད་བ། ཡིན་ནའི་སྐུ་ངོ་ག་པར་ཕེབས་རེད། ཨ་ལས་འོ། ང་ད་ལྟ་བར་བརྒལ་ཚོགས་གཙོ་བརྒྱུད་ནས་འདུག་ཕུལ་བ་ཡིན། ཁོ་རང་སྔར་ལམ་ཅིག་རེད་བ། ད་ལམ་དང་ལུགས་སྲོལ་ཅིག་གི་ཐོག་ནས་འདི་ཡིན་དུས་འདི་ད་ག་རང་ཞུས་པ་ཡིན། དོ་བདག་སོ་སོའི་གི་དམ་འབུལ་ཕུལ་ཕྱོགས་སྐོར་དེ་ད་ང་སྐབས་17པའི་གྲོས་ཚོགས་འཐུས་མི་ཅིག་ཡིན་དུས་གང་ལ་ཡ་ཅིག་སྒྲིག་གཞི་དོན་ཚན་47ནང་གསལ་གཞིར་བཟུང་གི་ཨ་ནི་ཅིག་དེ་དེ་རིང་དམ་བཅའ་འདུག་ཕུལ་ཡས་བྱུང་། ཨ་ནི་ཅིག་ད་འདི་ག་སོགས་རེད་ཅིག་གཙོ་བོ་བཅའ་ཁྲིམས་མ་འགལ་བའི་ཐོག་ནས་ཅིག་ད་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་འགན་འཁྱེར་གྱི་ལས་ཀ་བྱེད་ཀྱིན་ཟེར་དུས་ག་ལ་ཡ་འདི་གནད་འགག་ཆེན་པོ་རེད་བརྩིས་བྱས་འདིའི་ཐོག་ནས་ཨ་ནི་ག་སོགས་རེད་ཅིག་ད་ལྟ་དོན་ཚན་47གཞིར་བཟུང་གི་ཨ་ནི་བར་བརྒལ་ཚོགས་གཙོ་མདུན་ནས་འདུག་དམ་བཅའ་ཕུལ་ཡས་བྱུང་། ད་ཡིན་པས་ན་སྤྱི་འཐུས་ཚང་མ་ལོ་དམ་བཅའ་མི་འདྲ་ཕུལ་ཡོད་པས་ནས་ཁག་གཉིས་ཤིག་བྱུང་ཡོད་ནས་ཅིག་ང་ཚོའི་ངོས་ནས་འདི་ལ་ཡ་ ཅིག་དམ་བཅའ་ཕུལ་བ་གཅིག་ལ་ངོས་འཛིན་ཞུ་ཡས་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་ཤིག་ཆགས་པ་ཡིན་ན། དེ་ང་ཚོའི་སྤྱི་ཚོགས། ང་ཚོ་མི་རིགས་ཀྱི་འཐབ་རྩོད་ལ་ཡང་གྱོང་གུད་ཆེན་པོ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་པའི་ཆ་ནས། ད་ད་ལྟ་བར་དུ་གནས་ཚུལ་བྱུང་བཞག་པ་འདི་ཅིག་དེ་ལ་ཡང་ཅིག་ཕྱོགས་ཚང་མས་ཀྱི་དགོངས་ཚུལ་དང་བསམ་ཚུལ་ཏན་ཏན་གསུང་ཡས་ཡོད་རེད། ད་ཡིན་ནའི་འདི་ལས་གལ་ཆེ། མདུན་ལ་ཡང་ང་ཚོ་གོམ་པ་སྤོས་དགོས་ཡས། ལྷག་པར་དུ་ད་ལྟ་རྒྱལ་སྤྱིའི་གི་ཆབ་སྲིད་ཁོར་ཡུག་ནང་ལ་ཡང་རྒྱ་ནག་ལ་ཡང་ལྟ་ཕྱོགས་ཐོག་ལ་ཡང་འགྱུར་བ་ཤུགས་ཆེན་པོ་ཞིག་ཕྱིན་བསྡད་ཡོད་དུས། ང་ཚོ་བོད་དོན་ཐོག་ལ་ཡང་ཅིག་དངོས་གནས་དྲང་གནས་ད་འཐབ་རྩོད་གོང་འཕེལ་བཏང་ཡས་ཀྱི་དུས་ཚོད་ཅིག་སླེབས་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་གང་དང་པོ་ང་རང་ཚོ་ནང་ཁུལ་ཅིག་འཆམ་མཐུན་ཡོང་ཡས། གྲོས་ཚོགས་ཚུགས་ཐུབ་ཡས། འདི་ཧ་ལས་པའི་གི་གནད་འགག་ཆེན་པོ་བརྩིས་པའི་ངོ་བོ་ཐོག་ནས་ད་རིང་འདི་ཕྱག་བཞེས་དམ་འབུལ་ཕུལ་ཡས་བྱུང་བ་དེ་ལ་ཡང་ཧ་ལས་པའི་གི་དགའ་ཚོར་ཆེན་པོ་བྱུང་ཞུ་གི་ཡིན། འོན་ཀྱང་བདམས་ཐོན་སྤྱི་འཐུས་རྣམ་པ་དམ་འབུལ་ཞུས་གྲུབ་སྟེ་ཉིན་རྒྱབ་ཕྱག་ཚོད་2པའི་ཐོག་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་མཆོག་དབུ་བཞུགས་ཐོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་ཐོག་ཕེབས་ཡོད་པ་དང་། སྐབས་དེར་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་47པའི་དགོངས་དོན་ལྟར་བར་བརྒལ་ཚོགས་གཙོའི་དྲུང་ནས་དམ་འབུལ་ཞུ་མཁན་སྤྱི་འཐུས་21ལས་བྱུང་མེད་སྟབས། བཅའ་ཁྲིམས་དགོངས་དོན་ལྟར་གྲོས་ཚོགས་ཀྱི་གྲུབ་ཆ་གསུམ་ཆ་གཉིས་ཚང་གི་མེད་སྟབས། གྲོས་ཚོགས་ཀྱི་ལས་རིམ་ཁག་བསྐྱང་ཐབས་བྲལ་ཏེ་ཚོགས་གཙོ་ཚོགས་གཞོན་འོས་འདེམས་ཀྱི་ལས་རིམ་ཁག་གནང་ཐབས་མེད་པ་གསུངས་ཡོད་པ་རེད། བཅའ་ཁྲིམས་དོན་ཚན་47གྱི་དགོངས་དོན་གཞིར་བཟུང་ཨ་ནི་ཅིག་སྐབས་16པའི་སྤྱི་འཐུས་རྒྱུན་ལས་ནས་བར་བརྒལ་ཚོགས་གཙོ་བསྐོ་བཞག་གནང་ཡོད་རེད། ཨ་ནི་བསྐོ་བཞག་གནང་ནས་ད་ང་བར་བརྒལ་ཚོགས་གཙོ་ཆགས་པ་རེད། ཨ་ནི་ད་རང་ཞོགས་ཀས་བར་བརྒལ་ཚོགས་གཙོའི་མདུན་ལ་ཡང་བཅའ་ཁྲིམས་དགོངས་དོན་གྱི་ད་ལྟ་དེ་དམ་བཅའ་ཕུལ་མཁན་དེ་མི་21ལས་བྱུང་བ་མ་རེད། བྱས་ཙང་འདི་འདྲ་སོང་ཙང་འདི་གནས་ཚུལ་ག་རེ་བྱུང་བ་དེ་ཨ་ནི་བཅའ་ཁྲིམས་དགོངས་དོན་གྱི་གནས་ཚུལ་ག་རེ་བྱུང་བ་དེ་ངའི་རྩ་ལ་དམ་འབུལ་ཕུལ་དགོས་མཁན་བྱུང་བ་དེ་ངས་ཡང་འོས་བསྡུ་ལྷན་ཁང་ལ་ཡང་ང་ཚོ་བཅའ་ཁྲིམས་དགོངས་དོན་དམ་འབུལ་ཕུལ་མཁན་དེ་མི་དེ་འདྲ་ཞིག་བྱུང་སོང་ཅེས་དེ་མཚན་གཞུང་ཡང་ཕུལ་བ་ཡིན། ད་ལྟ་འོས་བསྡུ་འགན་འཛིན་གྱིས་མར་ཕེབས་ནས་བཅའ་ཁྲིམས་དོན་ཚན་49གཞིར་བཟུང་གིས་ཨ་ནི་གསུམ་ཆ་གཉིས་ཚང་མི་འདུག་གསུམ་ཆ་གཉིས་ཚང་མེད་ན་ཨ་ནི་ཅིག་ཚོགས་གཙོ་ཚོགས་གཞོན་བདམས་ཡས་རེད། སྤྱི་འཐུས་རྒྱུན་ལས་རེད། དེ་ནང་བཞིན་གྱི་ལས་རིམ་ཚོ་ཚང་མ་ལོ་ཨ་ནི་བྱེད་ཐུབ་ཀྱི་མ་བྱེད་ཆོག་གི་མ་རེད། ས་འདི་འདྲ་སོང་ཙང་གི་ད་ལྟ་དབུས་བཅའ་ཁྲིམས་དགོངས་དོན་གྱི་དམ་འབུལ་ཕུལ་མཁན་དེ་མི་21ལས་བྱུང་མི་འདུག་ཙང་མ་ཨ་ནི་གྲུབ་ཆ་དེ་ཚང་མི་འདུག་ཚང་མི་འདུག་བྱས་ཙང་འདི་འདྲ་སོང་ཙང་ཁྱེད་རང་ཚོའི་གི་ནང་ཁུལ་ནས་ཨ་ནི་གསུམ་ཆ་གཉིས་དེ་ག་དུས་ཚང་བ་ཡིན་ན་ཨ་ནི་དུས་ད་ལ་ཡ་དེའི་སྐབས་དེ་ལ་ཡ་འོས་བསྡུ་ལས་ཁུངས་ནས་ཨ་ནི་ག་ཚོད་འོས་བསྡུ་གི་ལས་རིམ་བྱེད་ག་ཕེབས་ཆོག་ཆོག་ཡིན་ཟེར་ནས་འོ་དེ་གསུངས་སོང་། གཞི་རྩའི་དེ་རིང་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ལྟར་བར་བརྒལ་ཚོགས་གཙོའི་དྲུང་ནས་ལས་འཁུར་དམ་འབུལ་ཞུ་མཁན་བདམས་ཐོན་སྤྱི་འཐུས་21དང་གོང་ས་མཆོག་གི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེའི་མདུན་སར་དམ་འབུལ་ཞུ་མཁན་བདམས་ཐོན་སྤྱི་འཐུས་22བཅས་བྱུང་ཡོད་པ་རེད། སྤྱི་འཐུས་22དེ་དག་གིས་ད་རེས་གོང་ས་མཆོག་གི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེའི་མདུན་དུ་དམ་འབུལ་ཞུ་དགོས་དོན་དེ་ནི། དེ་སྔ་སྐབས་16པའི་གྲོས་ཚོགས་ཐོག་བཞག་པའི་གྲོས་ཆོད་ཡིག་ཆ་ཨང་39དང་འབྲེལ་ཏེ། ད་རེས་བདམས་ཐོན་སྤྱི་འཐུས་ལྷན་ཚོགས་ཀྱི་བར་བརྒལ་ཚོགས་གཙོ་མཆོག་ནས་གྲོས་ཆོད་ཨང་39གཞིར་བཟུང་འཕོ་འགྱུར་ཟིན་པའི་ཁྲིམས་ཞིབ་པ་ཆེ་བ་མཆོག་གི་དྲུང་ནས་དམ་འབུལ་ཞུས་པ་དེ་ཁྲིམས་མཐུན་ཆགས་མིན་སོགས་དང་འབྲེལ་བ་ཆགས་ཀྱི་ཡོད་པ་རེད། སྤྱི་འཐུས་དེ་དག་གི་སྐུ་ཚབ་ནས་དེ་རིང་ཕྱི་དྲོ་གསར་འགོད་པ་རྣམས་ལ་དེ་ལྟར་གསལ་བཤད་གནང་སོང་། མཚུངས་མེད་ཚོགས་དྲུང་མཆོག་གི་དྲུང་དུ་ཆེད་དུ་དགོངས་པ་མངའ་གསལ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་10པའི་ཐོག་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བཅའ་ཁྲིམས་ཀྱི་དགོངས་དོན་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་ཚད་མཐོ་པོའི་མང་མོས་ཀྱི་ཐག་གཅོད་ཡིག་ཆ་ཨང་39པ་བཞག་ནས་འཕོ་འགྱུར་བཏང་ཟིན་ན་ཡང་། ལས་མཚམས་བཞག་ནས་ཟླ་བ་གཉིས་ཙམ་སོང་བའི་རྗེས། ཕྱི་ཟླ་5པའི་ཚེས་24ཉིན་ཁྲིམས་ཞིབ་པ་ཟུར་པ་དེ་དག་ཁྲིམས་ལུགས་ཀྱི་འགྲོ་སྟངས་གང་ཡང་མ་བརྒྱུད་པར་ལས་གནས་སུ་ཕྱིར་ལོག་བྱེད་པར་ཁྲིམས་མཐུན་གྱི་གནས་བབ་གཏན་ནས་མེད་པར་བརྟེན། བར་བརྒལ་ཚོགས་གཙོས་ཁྲིམས་ཞིབ་པ་ཆེ་བ་ཡིན་ཟེར་མཁན་གྱི་ས་ནས་དམ་འབུལ་ཞུས་ན། དེའི་མདུན་ང་ཚོ་དམ་འབུལ་ཞུ་ཐབས་རྩ་བྲལ་དུ་འགྱུར་ཅིང་། ཉེ་སྔོན་སྐབས་16པའི་གྲོས་ཚོགས་འཕར་མའི་ཚོགས་མ་ཐུབ་པས། ད་ཆ་བཅའ་ཁྲིམས་དོན་ཚན་47པར་གསལ་བའི་ཚིག་དོན་བཞིན་དམ་འབུལ་ཞུ་ལམ་གཏན་ནས་མེད། སྐབས་17པའི་བདམས་ཐོན་སྤྱི་འཐུས་ཡོངས་རྫོགས་གཅིག་གྱུར་གྱིས་དམ་འབུལ་ཐུབ་ཆེད། ཁུངས་སོ་སོའི་འཐུས་ཚབ་ཐུག་འཕྲད་ཀྱིས་གྲོས་བསྡུར་ཐེངས་འགའ་ཤས་བྱས་ཀྱང་དོན་ཕན་ལྡན་པའི་གྲུབ་འབྲས་མ་བྱུང་ཡང་། ལྷོ་བྱང་ཨ་རི་དང་ཡོ་རོབ་དང་ཨ་ཧྥེ་རི་ཀའི་བདམས་ཐོན་སྤྱི་འཐུས་རྣམ་པས་བཞི་ཡི་གྲོས་འགོ་བཏོན་པ་ལྟར། མདོ་སྟོད་ཆོལ་ཁའི་བདམས་ཐོན་སྤྱི་འཐུས་10ཡི་ངོས་ནས་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད། བླང་དོར་གྱི་ལམ་སྟོན་པ། བོད་མིའི་ངོ་བོ་དང་དེའི་ཆིག་སྒྲིལ་གྱི་མཚོན་རྟགས་ཉག་གཅིག་ཡིན་པའི་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་བ་དབང་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་མདུན་དུ་དམ་འབུལ་ཞུ་གཏན་འཁེལ་བ་ཡིན། ཐབས་ལམ་འདི་ཉིད་གཞིས་བྱེས་བོད་མི་ཡོངས་ཀྱི་མངོན་འདོད་དང་གཏན་ནས་འགལ་བ་ འགལ་མེད་པ་མ་ཟད། བོད་དོན་འཐབ་རྩོད་ཀྱི་གནས་བབ་སྤྱི་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན། ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་འཐུས་ཤོར་མི་འགྲོ་བ། དགྲ་དགའ་གཉེན་སྡུག་གི་གནས་སྟངས་མུ་མཐུད་ནས་མི་འབྱུང་བའི་ཆེད། འདི་ལས་ལྷག་པའི་ཐབས་གཞན་གང་ཡང་མ་མཆིས་པས། དེ་ལུགས་དམ་འབུལ་གོ་སྒྲིག་ཡོང་བ་ཞུ་རྒྱུ་བཅས། སྐབས་17པའི་བདམས་ཐོན་མདོ་སྟོད་སྤྱི་འཐུས་གཤམ་གསལ་ཐུན་མོང་ནས། ཨ་ནི་འདུག་སེ་མ་སྤྱི་འཐུས་10གི་འདུག་མཚན་རྟགས་འདུག་སེ་ཡོད་ཞུ་བཞག་ཡིན། ཁ་སང་ཚོགས་དྲུང་ལ་སྙན་ཞུ་ཕུལ་བཞག་རྒྱུ་བྱས་ཡོད་ར། དེ་ནང་དོན་གཅིག་པ་ཡིན། ང་གཉིས་ད་ལྟ་ཆོས་བརྒྱུད་ཀྱི་འཐུས་མི་བྱས་ཐོག་ནས་ད་ག་རང་ནས་ག་རེ་ཟ་ཚོགས་དྲུང་ལ་སྙན་ཞུ་ཕུལ། སྙན་ཞུ་ཕུལ་བ་གཞིར་བཟུང་གི་ཚོགས་དྲུང་ངོས་ནས་ད་ནང་ང་ཚོ་ད་དམ་འབུལ་གྱི་མཛད་རིམ་དེ་མ་འདྲ་བ་གཉིས་ཆགས་ནས་མཛད་རིམ་འདུག་སེ་གྲུབ་བྱས་ནས་ད་ལྟའི་ཆ་ལ་ང་ཚང་མ་སྐབས་17པའི་སྤྱི་འཐུས་ཆགས་བསྡད་ཡོད་རེད། ང་དེ་འདྲ་བྱས། ལགས་སོ། འདི་གཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟ་སྤྱི་བཏང་ད་ལྟ་རྣམ་པ་ཚོས་ཀྱི་གསལ་བཤད་དེ་གསལ་པོ་བྱུང་སོང་། ཡིན་པ་ཡིན་ནའི་ད་ད་ལྟ་ཁ་ས་བཀོད་ཁྱབ་གནང་སྟངས་དང་དེ་ཚོ་ལ་བལྟས་པ་ཡིན་ན་ལས་རིམ་འགྲོ་ཐུབ་ཀྱི་ཡོད་པའི་གི་རྣམ་པ་ཅིག་འདུག་ད་ཡིན་ད་ལྟ་ཉིན་གུང་རྒྱབ་ལ་ཚོགས་གཙོ་བདམས་ཐོན་དུ་གནང་ཐུབ་ཡོད་མ་རེད། སྤྱི་བཏང་ནས་ད་ལྟ་བཅའ་ཁྲིམས་ཀྱི་དགོངས་དོན་ཞུས་པ་ཡིན་ན་རྣམ་པ་ཚོའི་ཐག་གཅོད་དེ་ཏག་ཏག་བསྡད་ཀྱི་ཡོད་ན། ད་ཅི་གོང་དུ་དེ་སྒྲོག་སྦྱང་ཞུ་བ་ཞིག་སོང་། ཁྲིམས་སྒྲིག་གི་ཐོག་ནས་ལམ་ཁ་གང་ཡང་མེད་པ་ཅིག་ཆགས་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། ལྷག་པར་དུ་འཕོ་འགྱུར་ཟིན་པ་ཁྲིམས་ཞིབ་པ་ཆེ་ཡ་ཟུར་པ་ཁོ་རང་ཚོ་ཡ་སླེབས་ཡ་དེ་ཁྲིམས་སྒྲིག་གི་ལམ་ལུགས་བཅའ་ཁྲིམས་རྩ་བ་རང་ནས་མེད་པའི་ཐོག་ནས་སླེབས་ཡོད་པའི་ཐོག་ནས་ད་ལན་གྱི་དམ་འབུལ་འདི་གི་གནས་སྟངས་ཐོག་ལ་ང་རང་ཚོ་ནང་ཁུལ་གྲོས་བསྡུར་མང་པོ་ཞེ་པོ་ཅིག་བྱས་པ་རེད། བཀའ་མོལ་མང་པོ་བྱུང་བའི་ཐོག་ནས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་མཛད་རིམ་གྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ཀྱི་མཛད་རིམ་རེད་བ། བང་སྒྲིག་བྱས་ད་རིང་དེ་ཨ་ནི་ང་ཚོ་དེ་གམ་བར་དུ་སླེབས་ཐུབ་པ་རེད། དེ་བྱེད་ཀྱི་བྱེད་ཀྱི་ལ་རེད་བ། ད་རིང་དེ་སྤྱི་འཐུས་མང་པོ་ཅིག་མར་ཐོན་བྱས་ཨ་ནི་ང་རང་ཚོ་མཛད་རིམ་འགྲོ་ཐུབ་ཡོད་མ་རེད། དེ་གི་རྒྱུ་རྐྱེན་ཐོག་ནས་སྤྱི་འཐུས་ད་གྲུབ་ཆ་ཚང་ཡོད་ན་ཡང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ང་རང་ངོས་ནས་བསམ་བློ་བཏང་བ་ཡིན་ན་སྤྱི་འཐུས་ལྷན་ཚོགས་ང་ཚོ་བཟོ་ཐུབ་པ་རེད། འདི་ང་ཚོ་གི་དམིགས་ཡུལ་རེད། བཙན་བྱོལ་གཞུང་འདི་ང་རང་ཚོ་གནས་དགོས་ཀྱི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་ནང་ལོགས་ལ་མང་མོས་ཀྱི་བསམ་བློ་དེ་གལ་ཆེན་པོ་ཅིག་བརྩིས་པའི་ཐོག་ནས་ད་རེས་མང་མོས་ཀྱི་ཐོག་ནས་ཐབས་ལམ་འདི་འདྲ་ཅིག་ཐོན་པ་དེ་ལ་ཨ་ནི་བརྩི་བཀུར་མ་ཞུ་བའི་ཐོག་ནས་ད་རེས་འདུག་སེ་ཕེབས་པ་རེད། དངོས་གནས་བློ་སེམས་ཡོད། འགྱོད་པ་ཡོད་རེད་བ། སེམས་འཚབ་ཡོད་རེད་བ། ཡིན་ན་ཡང་ང་ཚོའི་ངོས་ནས་ད་རིང་འོས་བསྡུ་འགན་འཛིན་ལ་བཅར་བ་ཡིན། འོས་བསྡུ་འགན་འཛིན་བཅར་བྱས། འོས་བསྡུ་འགན་འཛིན་གྱིས་དེ་རིང་གསུང་ཡས་བྱས་པ་ཡིན་ན་བར་བརྒལ་ཚོགས་གཙོ་ངོས་ནས་ཨ་ནི་སྤྱི་འཐུས་21གི་དམ་འབུལ་གྱི་ཨ་ནི་མཚན་ཐོ་ཞིག་བཏང་སོང་གསུང་གི་འདུག་ཚོགས་དྲུང་ལས་ཁུངས་བརྒྱུད་བྱས་དངོས་ཡོད་ཀྱི་གནས་སྟངས་རེད་བ། བརྙན་དང་བཅས་པའི་ཚང་མ་ཚོགས་དྲུང་ལས་ཁུངས་ལ་ཡོད་རེད། དེའི་གི་ཨ་ནི་མཚན་རྟགས་མི་44། འདེམས་ཐོན་སྤྱི་འཐུས་44གིས་དེ་རིང་མཚན་རྟགས་བཀོད་བྱས་སྤྱི་འཐུས་ཆགས་བྱས་རེད་བ་ལ་དམ་འབུལ་ཕུལ་བྱས་དེའི་ཤོག་གུ་དེ་ཕར་བཅད་པ་ཡིན། དེ་དང་མཉམ་དུ་ལ་ང་རང་ཚོ་གི་དྲི་བ་ཞུ་ཡས་ཅིག་ལ། འོས་བསྡུ་འགན་འཛིན་ལ། ཁྲིམས་སྒྲིག་གཞི་ག་འདྲའི་ཐོག་ནས། བཅའ་ཁྲིམས་ཀྱི་ཁྲིམས་སྒྲིག་གཞི་ག་འདྲའི་ཐོག་ནས་བར་བརྒལ་ཚོགས་གཙོ་གི་ཡི་གེ་སྤྲད་ཀྱི་ལུགས་སྲོལ་ཡོད་རེད་བས། ཁྲིམས་སྒྲིག་གཞི་ག་པར་བཀོད་ཡོད་རེད། འོས་བསྡུ་གི་སྒྲིག་གཞི་ག་པར་བཀོད་ཡོད་རེད་ན་ཁོ་རང་ཤེས་ཀྱི་མེད་གསུངས་སོང་། ཤེས་ཀྱི་མེད་གསུང་གི་གསུང་གི་ལ་ཁོ་རང་གིས་ད་ཡི་གེ་ཅིག་སྤྲད་ཡོང་དུས་ཁོ་རང་འཁྱེར་དགོས་ཀྱི་རེད་གསུངས་བྱས་ད་རིང་འདིར་གསལ་བསྒྲགས་བྱས་པ་རེད། ཆོག་མཆན་རག་ཡ་དཀའ་ངལ་ཞེ་པོ་ཆེན་པོ་བྱུང་བ་རེད། འདི་འདྲའི་གི་ཛ་དྲག་གི་གནས་སྟངས་ལ་ད་རིང་ང་ཚོ་ལས་རིམ་ཅིག་འགྲོ་གི་འགྲོ་གི་ལ་ལས་རིམ་འདི་འདྲ་བཀག་དགོས་ཁེལ་རེད། དངོས་གནས་བློ་འཚབ་ཡོད། ཡིན་ན་ཡང་ད་རིང་འོས་བསྡུ་འགན་འཛིན་གྱི་ཐོག་ནས་ད་ལྟ་ཚོགས་དྲུང་ལས་ཁུངས་ཀྱི་ཨ་ནི་ད་རིང་མཚན་རྟགས་བཀོད་པ་ཚང་མ་གཟིགས་བྱས་ཚོགས་དྲུང་ལས་ཁུངས་བཀའ་མོལ་གནང་བྱས་ཨ་ནི་འདི་ཚུར་རྗེས་ནས་འབྲེལ་བ་ཞུས་བྱས་ཨ་ནི་གསལ་བསྒྲགས་ཞུ་གི་ཡིན་གསུང་གི་འདུག་ང་དེ་གཅིག་བཀའ་འདྲི་ཞུ་གི། ད་ལྟ་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་ཡས་དེ་སྤྱི་འཐུས་མར་ཕྱིར་འཐེན་གནང་པའི་དབང་གིས་བྱུང་བ་རེད། དེ་འོས་བསྡུ་ལྷན་ཁང་གིས་ཐག་གཅོད་ཞིག་གནང་ནས་རེད། ང་ཚོ་བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་ལ་ཡ། ཨ་ནི་བཅའ་ཁྲིམས་དོན་ཚན་47གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས། བར་བརྒལ་ཚོགས་གཙོ་གི་མདུན་ནས་སྤྱི་འཐུས་རྣམ་པ་ཚོ་དམ་བཅའ་ཕུལ་དགོས་ཡ་དང་། བར་བརྒལ་ཚོགས་གཙོ་གི་ཆེས་མཐོའི་ཁྲིམས་ཞིབ་པ་རྒན་པའི་རྩ་ནས་དམ་བཅའ་ལེན་དགོས་ཡ་གི་ཁ་གསལ་པོ་ཡོད་རེད། ད་ཡིན་པ་ཡིན་ན་ཡང་སྐབས་16པའི་སྐབས་སུ་ཨ་ནི་ཡིག་ཆ་ཨང་37པ་རྣམ་པ་ཚང་མས། 39པ་རྣམ་པ་ཚང་མས་མཁྱེན་གྱི་རེད། དེའི་ནང་ལོགས་ལ་ཡང་སྤྱི་འཐུས་གསུམ་ཆ་གཉིས་ཀྱི་བཅའ་ཁྲིམས་ནང་གསལ་བསྡད་པ་ནང་བཞིན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་གི་ཁྲིམས་ཞིབ་པ་ཆ་ཚང་འཕོ་འགྱུར་བཏང་འདྲ་བའི་གཞི་ལ། ཡང་བསྐྱར་ད་ཁྲིམས་ཞིབ་པ་སྔས་མ་འཕོ་འགྱུར་བཏང་ཟིན་པའི་ཁྲིམས་ཞིབ་པ་ཟུར་པ་གང་ག་ད་ལྟ་ཁྲིམས་ཞིབ་ལས་ཁུངས་ནང་བསྡད་བསྡད་ཡོད་རེད། ད་དེ་བསྡད་བསྡད་ཡོད་པ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཡིག་ཆ་དང་ཁྲིམས་སྒྲིག་ཁང་གི་ནང་ལ་ལམ་ཁ་དེ་ཡོད་མ་རེད། ད་ང་ཚོ་རེ་བ་ཆེ་ཤོས་དེ་ང་རང་འདྲ་བོ་ཡིན་ན་རེ་བ་ཆེ་ཤོས་དེ་ག་ལ་བཅངས་ཡོད་རེད་ཟེར་དུས། ད་དེའི་ལམ་ཁ་དེ་མར་སངས་ཡ་དེ་གྲོས་ཚོགས་འཕར་མ་ཅིག་ཚོགས་ཐུབ་ན་ཟེར། བཀའ་བློན་ཁྲི་པ་དང་བཀའ་ཟུར་རྣམ་པ་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་གྲོས་ཚོགས་འཕར་མ་ཚོགས་ནས་འདི་ག་ནས་ཐག་གཅོད་གཙང་མ་ཅིག་འགྲོ་དགོས་ཀྱི་རེད་ཟེར་བྱས་ནས། གྲོས་ཚོགས་འཕར་མ་དེ་ཚོགས་མ་ཐུབ་པ་ཡིན་ན་ད་ལྟའི་བཅའ་ཁྲིམས་དཀའ་ངལ་དེ་འཕྲད་ཡིན་པ་རེད། དེ་འདྲ་ཡིན་དུས་གྲོས་ཚོགས་འཕར་མ་ཚོགས་ཡ་ལ་ཡུལ་དུས་ཀྱི་རྐྱེན་པས་དཀའ་ངལ་མང་པོ་ཡོད་རེད་དེ། ཡིན་ན་ཡང་ད་གང་ལྟར་ད་རེས་ཀྱི་གནས་བབ་འདིའི་ཐོག་ནས་ང་ཚོ་ག་རེ་བྱས་ན་བྱས་ཟེར་ཡག་བཟོ་འདྲ་བྱས་ནས་ང་ཚོ་སླེབས་རེད། འདིར་སླེབས་དུས་ཨ་ནི་ད་ལྟའི་སྤྱི་འཐུས་20་རྩ་གྲངས་ཅིག་མ་གཏོགས་འབྱོར་ཐོ་སྐྱེལ་མཁན་སླེབས་ཡོད་མ་རེད། ད་ད་ལྟ་ཕེབས་འགྲོ་མཁན་སྤྱི་འཐུས་མང་ཆེ་བ་དེ་སྐབས་དེ་དུས་པའི་ཚོགས་ན་འགྲིག་གི་མ་རེད། བཅའ་ཁྲིམས་འགལ་ཡོད་རེད། གང་ལྟར་དེ་འདྲ་བྱས་ནས་ང་ཚོ་གྲོས་ཚོགས་འཕར་མ་དེ་ཚོགས་ཐུབ་ཡོད་མ་རེད། གལ་ཏེ་ང་ཚོ་གྲོས་ཚོགས་འཕར་མ་དེ་ཚོགས་ཐུབ་ཡོད་ན་དེའི་ཐོག་ལ་ཐག་གཅོད་གསུམ་རེད། ཁ་གསལ་པོ་ཞེ་པོ་རེད། ང་ཚོ་དཀའ་ངལ་འཕྲད་བསྡད་དེ་ག་རེ་རེད་ལབ་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་ཀ་འཕོ་འགྱུར་བཏང་ཚར། དེ་འཕོ་འགྱུར་བཏང་ཚར་བའི་རྗེས་ལ་སྐབས་17པའི་སྤྱི་འཐུས་ཡར་སླེབས་པ་ལ་དམ་བཅའ་ཕུལ་ས་ཡོད་མ་རེད། དེ་མེད་ཡོང་དུས་ད་ཚོགས་འདུ་འཕར་མ་དེའི་ཐོག་ནས་དང་པོ་དེ་ལ་མི་མང་རིགས་གཅིག་གིས་ས་ཡིག་བརྒྱབ་ཡོང་གི་ཡོད་རེད། སྤྱི་འཐུས་ཁག་ཅིག་གི་བསམ་ཚུལ་ཡོད་རེད། ཡིག་ཆ་ཨང་39་འཕོ་འགྱུར་བཏང་བཞག་རྒྱུ་དེ་ཁྲིམས་མཐུན་གྱི་ནུས་མེད་ཅིག་བཏང་ཐུབ་ཀྱི་འདུག་མི་འདུག་ཅིག་ལྟ། རེད་བ། དངོས་གནས་བྱས་ན་སྤྱི་འཐུས་10་ཐམ་པས་དགག་པ་བརྒྱབ་པ་རེད། 31་གིས་དེ་ལ་མོས་མཐུན་བྱས་ཡོད་རེད། ད་ད་ལྟ་རྗེས་ནས་དཔེ་དེ་སྤྱི་འཐུས་ངས་མོས་མཐུན་བྱས་མེད་ལབ་མཁན་17 18་ཐོན་ཡོང་གི་རེད། ད་དེ་དངོས་གནས་མ་རེད་བ། བྱས་ཙང་དེ་འདྲའི་གི་གནས་བབ་ཅིག་གི་ཐོག་ནས་ཡིག་ཆ་དེ་ཡང་ཁོ་འགྲིག་གི་རེད། ཡིག་ཆ་དེ་ཁོ་ནུས་མེད་ཅིག་བཏང་ཐུབ་དགོས་ན་ཁོ་འཐེན་འགྲོ་ཁྲིམས་ལུགས་ཅིག་རེད། དེ་འདྲས་ཅིག་བལྟས་ནས་དེ་ནུས་མེད་བཏང་ཐུབ་ཀྱི་མེད་པ་ཡིན་ན་ཁྲིམས་ཞིབ་པ་གསར་པ་གདམ་ཡ་རེད། རེད། དེ་ཡིན་ན་ཡང་ཉེ་ཆར་ཁྲིམས་ཞིབ་པ་གསར་པ་གདམ་མཁན་གྱི་ཚོགས་ཆུང་ངོས་ནས་འོས་གཞི་རག་ཡོད་མ་རེད། ད་མཐའ་མ་ལམ་ཁ་གཅིག་ཡོད་པ་དེ་གྲོས་ཚོགས་ཡོད་པ་ཡིན་ཙང་སྒྲིག་གཞི་ལ་འགྱུར་བ་བཏང་ཡོད་རེད། དེ་ཡིན་ཙང་ཨ་ནི་བཅའ་ཁྲིམས་དོན་ཚན་47པ་ལ་འགྱུར་བ་ཞིག་བཏང་ནས་བཅའ་ཁྲིམས་ཨ་ནི་དམ་བཅའ་ཕུལ་ས་དེ་སྐྱབས་མགོན་རིན་པོ་ཆེ་སྐུ་པར་གྱི་མདུན་འདྲ་བོ་ཅིག་ལ་ཕུལ་བཅོས་ཐུབ་པ་ཡིན་ན་ད་རེས་དཀའ་ངལ་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་ད་གིན་སྙན་ཞུ་ནང་འཁོད་ནང་བཞིན་དེ་འདྲའི་གི་དགྲ་དགའ་གཉེན་སྡུག་མ་ཡོང་བ་ཆེད་དུ། ད་ལྟའི་སྒྲིག་འཛུགས་དང་འཛིན་སྐྱོང་དེ་མུ་མཐུད་ནས་འགྲོ་ཐུབ་ཡག་གི་ཆེད་དུ་གྲོས་ཚོགས་སྐབས་17བཙུགས་དགོས་ཀྱི་འདུག་དེ་ཡིན་དུས་བཅའ་ཁྲིམས་ཀྱི་ནང་ལ་གསལ་མེད་པ་ཡིན་ན་མི་མང་གི་མངོན་འདོད་དང་མཐུན་བསྡད་དེ་རྒྱལ་བ་རིན་པོ་ཆེ་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་གི་རྩར་དམ་བཅའ་ཕུལ་ཡ་དེ་རེད་ཟེར། ང་ཚོ་དེ་རིང་སྤྱི་འཐུས་22ཀྱི་དམ་བཅའ་དེ་དེ་ཕུལ་བ་རེད། བར་བརྒལ་ཚོགས་གཙོ་རྩ་ལ་21ཕུལ་བ་རེད། ད་དེ་ཕུལ་ཡོད་རེད། ཕུལ་བ་དེ་ནང་བཞིན་ཨ་ནི་ང་ཚོ་དེ་རིང་ཚོགས་གཙོ་ཚོགས་གཞོན་འོས་ཤོག་བླུག་དགོས་རེད། དེ་བར་བརྒལ་ཚོགས་གཙོ་གིས་ཨ་ནི་ཕ་གི་འོས་བསྡུ་འགན་འཛིན་གྱི་ལག་པ་ལ་ཁོ་རང་གི་རྩ་ལ་དམ་བཅའ་ཕུལ་མཁན་སྤྱི་འཐུས་དེ་གི་མཚན་ཐོ་ཅིག་བསྐྱལ་ནས་འོས་བསྡུ་ལྷན་ཚོགས་ཀྱི་ངོས་ནས་འོས་བསྡུ་འགན་འཛིན་ངོས་ནས་ད་དེ་གྲོས་འཆར་ལོང་གི་མི་འདུག་གསུངས་པ་རེད། དེ་གསུངས་མ་གསུངས་བར་དུ་ལ་སྤྱི་འཐུས་22དེ་ཐོན་ཚར་ཡོད་མ། ང་ཚོ་ད་ལྟ་བར་དུ་འདི་བསྡད་རེད། ཅིག་བྱུང་རོགས་བྱས། ད་ད་གིན་ཁྱེད་རྣམ་པ་ཚོ་འདི་ནས་ཅིག་གསུངས་ད་ཅིག་བཤད་ན་གསུང་གི་འདུག་ང་ཚོ་ལ་ཡག་ག་ཁྱེད་བཤད་ཡོད་མ་རེད། ཡིན་པ་ཡིན་ན་ད་ཅིག་ཡག་པོ་ཅིག་འགྲིག་ཐུབ་ཅིག་ཡོང་རོགས་བྱས་ན་བསམ། ཁོ་ཚོ་ཚང་མ་འདིར་སྒུག་ཡོད་རེད། ང་ཚོ་འཐུས་མི་རེད། ང་ཚོ་འཐུས་མི་དེ་ཚོ་ཡིན་ན་ཕར་འོས་བསྡུ་འགན་འཛིན་སར་བཅར། ང་རང་ཚོ་སྤྱི་འཐུས་ལྷན་ཚོགས་གཞུང་འབྲེལ་གྱི་དཔེ་དེ་གོ་སྒྲིག་བྱས་བཞག་རྒྱུ་གི་ས་ཡིག་དམ་བཅའ་རེ་རེ་ཕུལ་མཁན་ལ་ས་ཡིག་རྒྱག་གི་འདུག་ད་གིན། འོ་འདི་གི་ས་ཡིག་རེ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 ་བྱས་ནས་ས་ཡིག་44དམ་བཅའ་ཕུལ་བཞག་རྒྱུ་སྤྱི་འཐུས་44གི་མཚན་ཐོ་དེ་འོས་བསྡུ་ལྷན་ཁང་རྩ་ལ་བཞག་ཡོད།